ལག་མཁན་མ་སེམས་ཆ་ལ་བསྒྱུར་བའི་མ། ཅི་ཡང་མ་བསྐྱར་ཅང་མེད་སྤྲང་བོར་བསྒྱུར་བའི་ཅང་། མ་མའི་ཁོག་ལ་སྡུག་བསྔལ་རྡོ་འཆག་བསྒྲིགས་པའི་མ། ཅང་ཧྲིལ་མ་གཏོགས་ཤུལ་ན་ཅི་ཡང་མེད་པའི་ཅང་། མ་ཅང་། ཁྱོད་ནི་བསྒྲིགས་ན་ཚུར་སྣང་མེད་པའི་བྱིའུ་ཆུང་གི་རྩེད་ར། ཕར་གཡུག་ཚུར་ལེན་བྱས་ན་རྫོགས་རྒྱུ་མེད་པའི་བྱ་ལས་ཐབས་སྡུག་ཐོབ་ན་སྙིང་བོ་མེད་པའི་མི་གཙང་ནོར་རྫས། ཤོར་ན་སྙིང་རླུང་དཀྲུགས་པའི་ཞེ་ནག་གི་འགོང་བོ། མ་ཅང་། ཁྱོད་ཀྱི་ཁྲོག་སྒྲ་དེས་རྒྱལ་ཁབ་ཀྱི་ལས་ཁུངས་དང་སློབ་གྲྭ། ཁྱིམ་ཚང་། མགྲོན་ཁང་། སྲང་ལམ། གླིང་ཀ། དགོན་པའི་གྲྭ་ཤག་སོགས་གང་ཡིན་སར་མི་ལ་སུན་སྣང་བར་མེད་དུ་སྟེར་གྱིན་འདུག་མ་ཅང་། ཁྱོད་ཀྱིས་ཁྱིམ་ཚང་དང་ཉེ་བཞི་རྩ་ལག་གྲོགས་པོ་བློས་ཐུབ། ན་ཡ་ཤག་རོགས་ཅི་འདྲ་མང་པོ་ཞིག་ཁ་བྲལ་ཡ་བྲལ་དུ་བཏང་མྱོང་། མ་ཅང་། ཐོབ་ཤོར་གྱི་རྒོལ་སྒྲ་དང་བཟའ་ཚང་གི་ཁ་རྩོད་འཁོན་རྡུང་། བྱིས་པའི་ངུ་སྐད་ཁྲོད་ནས་མི་ལ་འཇིགས་སྣང་ག་འདྲ་ཞིག་སྟེར་མྱོང་། མ་ཅང་། ཁྱོད་ཀྱིས་ཨ་ཕའི་སྒོར་ཁུག་དང་ཨ་མའི་མ་སྐྱར། རང་ཁྱིམ་གྱི་རྒྱུ་རྫས། སྒོ་ཁའི་སྒོ་ཟོག་དང་སྒོ་ཁྱི་སོགས་ཐང་དུ་ལ་རྐུ་འཁྱེར་དང་ལྐོག་བཙོང་བྱེད་མྱོང་། མ་ཅང་། ཁྱོད་ཀྱིས་བུ་ཕྲུག་གི་སྦྱངས་འབྲས་དང་གྲྭ་བཙུན་གྱི་འཆད་ཉན་ལ་བར་ཆད་ཐེངས་ཅི་འདྲ་མང་པོ་ཞིག་བཏང་མྱོང་། མ་ཅང་། ད་སྐབས་འཁོར་བ་སྟོངས་ནས་ཁ་གསོ་ཐབས་བྲལ་བའི་མི་ཁྱིམ་སྐོར་ཞིག་གིས། ཁྱོད་ཀྱི་མིང་ཐོས་ན་ཞེ་སྡང་གི་ཁོང་ཁྲོ་མེ་ལྟར་འབར་ཏེ་དབང་རྩ་འཕར་བཞིན་འདུག་ཡ། མ་ཅང་། ཁྱོད་ནི་མི་རྣམས་ཀྱི་མིག་ནང་གི་ཚེར་མ། སྤྱི་ཚོགས་ཀྱི་དགྲ་བོ། རིན་ཆེན་དུས་ཚོད་བརླག་པའི་ལྟས་ངན། འཆམ་མཐུན་བཟའ་ཚང་གཏོར་བའི་འཕུང་འདྲེ། བུ་ལོན་སྟོན་མོ་འཇོག་པའི་སྙིགས་མཛོད། སུ་རྒྱལ་སུ་ཕམ་རྩོད་པའི་གཤེད་མ་རེད་ཡ། མ་ཅང་། ཁྱོད་གནས་གང་ཞིག་ནས་ཐོན་པ་ཡིན། ཁྱོད་མི་སུ་ཞིག་གིས་གསར་སྐྲུན་བྱས་པ་ཡིན། གལ་སྲིད་གསར་སྐྲུན་བྱེད་མཁན་དེ་ད་ལྟ་གསོན་པོ་ཡོད་ན་ཁོ་ཡང་འགྱོད་པ་